ཕྱི་ཟླ་8པའི་ཚེས་13ཉིན་བཀའ་ཤག་ནས་འཛིན་སྐྱོང་བཀོད་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། བཀོད་ཁྱབ་གནང་བའི་ཉིན་མོ་ནས་བཟུང་ད་ཡོད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུའི་ཐག་གཅོད་དང་སྦྲགས། འབྲེལ་ཡོད་མཐོ་རིམ་ལས་བྱེད་ཁག་ཅིག་ལ་འགན་འཁུར་གྱིས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་གཏན་འཇགས་སུ་བཙུགས་ཏེ། ཚོགས་ཆུང་ནས་ནམ་རྒྱུན་སྲིད་སྐྱོང་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་ལས་འགུལ་སྤེལ་ཕྱོགས་ཐབས་ཇུས་འཆར་འགོད་ཞུས་ཏེ། འདོན་སྤེལ་བྱེད་དུ་འཇུག་རྒྱུ་ཡིན་པ་འཁོད་འདུག་པས། འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་ན། 1998ལོར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གསར་འཛུགས་གནང་བ་ནས་བཟུང་བཀའ་ཤག་རིམ་པས་མི་འགྲོ་སྣོན་འཇུག་གནང་སྟེ། ད་ཆ་ཚོགས་མི་གྲངས་16ཙམ་ཡོད་པ་རྣམས་མང་ཆེ་བ་ཕྱི་རྒྱལ་ལམ་ཕྱོགས་མཐར་བཞུགས་ཏེ། སྤྱི་སྒེར་གྱི་མཛད་སྒོ་ཅི་རིགས་བཞེས་བཞིན་པ་དང་། བཞུགས་སྒར་ཁུལ་གྱི་ཚོགས་མི་རྣམས་ཀྱང་ལས་ཡུན་དང་ལས་འགན་འདྲ་མིན་ཐོག་ཕྱག་ལས་གནང་དང་གནང་མུས་དེ་ཉིད་ལས་དོན་ངོ་བོ་དང་མཐུན་པའི་བཅོས་སྒྲིག་དགོས་གལ་ལ་གཟིགས་ཏེ། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གསར་འཛུགས་གནང་བའི་ནང་། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་ལ་བསྐོ་གཞག་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ད་བདེ་སྲུང་ལས་ཁུངས་ཀྱིས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ད་ཚོགས་ཆུང་གི་ཚོགས་མི་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། དེ་ནས་ད་ལྟ་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་ནང་གི་གནས་སྟངས་དང་གང་ཅིའི་ཐོག་ནས་རྒྱ་ནག་གི་གནས་སྟངས་དང་དེའི་ཐོག་ནས་ཨ་ནི་ད་ལྟ་ཕྱི་འབྲེལ་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་ཙམ་པ་ཕྱི་འབྲེལ་དྲུང་ཆེ་ཨ་ནི་ད་ལྟ་ཀརྨ་ཆོས་དབྱིངས་ལགས་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་ཕྱིའི་རྒྱལ་ཁབ་དང་བོད་ནང་གི་གནས་སྟངས་དང་ཚང་མ་ཕྱོགས་བསྡོམས་བྱས་བྱས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འདི་གར་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། དུས་ཙམ་པ་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ད་ལྟ་དྲུང་ཆེ་ཟླ་བ་ཚེ་རིང་ལགས་ཚོགས་མི་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ་བཅས་བསྐོ་བཞག་གནང་ཡོད་རེད། དུས་ཙམ་པ་ལ་ཚོགས་མི་བཞི་གི་ཐོག་ནས། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དེའི་ནང་རྒྱུན་དུ་ཕྱག་རོགས་ཞུ་མཁན་བཀའ་དྲུང་ཡིག་ཚང་གི་དྲུང་འཕར་བློ་བཟང་ཆོས་གྲགས་ལགས་དང་ལས་བྱེད་ལྷ་མོ་ཚེ་རིང་ལགས་གཉིས་ཡོད་པ་དང་། ཚོགས་ཆུང་གི་སློབ་སྟོན་པར་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། བཀའ་ཟུར་བསྟན་པ་ཚེ་རིང་ལགས། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བཅས་ལ་བསྐོ་གཞག་གནང་ཡོད་པ་གསུངས་གནང་གི་འདུག་ལ། དེ་སྔོན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གིས་ལོ་རེར་ཚོགས་འདུ་གཉིས་ཙམ་འཚོགས་བཞིན་ཡོད་པ་དེ་ལྟར་མ་ཡིན་པར། གཏན་འཇགས་ཚོགས་ཆུང་དེས་དུས་ནས་དུས་སུ་སྲིད་སྐྱོང་མཆོག་ལ་ལས་དོན་སྙན་སེང་ཞུ་རྒྱུའི་ཆེད་དུ་ཡིན་པའི་སྐོར། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གི་ད་ལྟ་ལས་དོན་གཙོ་བོ་དེ་བོད་རྒྱ་འབྲེལ་མོལ་དེ་སྒང་གནས་བསྡད་ཡོད་རེད། ཨ་ནི་བོད་རྒྱ་འབྲེལ་མོལ་དེའི་སྒང་ལ་ད་ལྟ་ལས་བྱེད་བརྟན་བཞུགས་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་རང་གི་ལས་བྱེད་རྒན་པ་བཞི་གི་ཐོག་ནས་ཡར་འོ་དགོངས་དོན་ཞུ་བའི་བོད་རྒྱ་ཞི་མོལ་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཕྱག་རོགས་མཉམ་འདེགས་གནང་ཡ་དང་ཨ་ནི་ལས་དོན་ཐོག་ནས་ལམ་སྟོན་གནང་ཡ་ལ་སོགས་པའི་གི་དེའི་ཐོག་ནས་ཨ་ནི་ལས་ཀ་རྒྱ་ཆེ་ཞིག་ཅིག་གནང་ཡ་གི་འབད་བརྩོན་གནང་དགོས་ཡོད་རེད་ཞེས་ཞུ་ཡ་ཡིན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32པ་དེ་2019ཟླ་བ་12པའི་ནང་བཞུགས་སྒར་རྡ་རམ་ས་ལར་ཉིན་གཉིས་ཀྱི་རིང་ཚོགས་མི་16ཙམ་ནས་མཉམ་ཞུགས་ཀྱིས་ཚོགས་ཡོད་ཅིང་། སྐབས་དེར་དེང་དུས་རྒྱ་ནག་གི་གནས་ཚུལ་དང་། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ལམ། རྒྱལ་སྤྱིའི་ནང་རྒྱ་ནག་དང་བོད་སོགས་ཀྱི་གནས་ཚུལ་མང་པོ་ཡོད་པའི་ཐོག་དགོངས་པ་བཞེས་ཕྱོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། སྤྱིར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་བཞིན་གསར་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་རྒྱ་མི་རིགས་ཕྱོགས་གཉིས་ཀྱི་མོས་མཐུན་ཐོག་ནས་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུའི་སྲིད་བྱུས་ཐོག་རོགས་ཕན་ཡོང་ཆེད་ཡིན་འདུག། ད་རེས་བཀའ་ཤག་ནས་གསར་འཛུགས་གནང་བའི་གོང་ཞུས་གཏན་འཇགས་ཚོགས་མི་བཞིའི་ཁོངས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་གཉིས་དེ་སྔོན་གྱི་ཚོགས་ཆུང་ནང་ཡོད་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།